ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནས་མར་ལ་ག་རེ་ལབ་ཡོད་ཟེར་བ་ཡིན་ན། ད་དེ་རིང་འདི་ནས་མར་ལ་Forecast 30། 2024་དང་25་ག་གི་ཨ་ནི་ཡང་བསྐྱར་ཅིག་འགྲོ་གི་ཡོད་རེད་བ། འདི་བྱེད་དུས་ག་ལ། འཆར་གཞི་འདྲ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་སྤྱི་བཏང་གི་སྤྱི་ཡོངས་ཀྱི་ད་2014་ཐོག་ནས་འགོ་བཙུགས་པ་རེད་བ། Forecast 30་འདི་འགོ་བཙུགས་པ་རེད། འགོ་བཙུགས་ནས་ཨ་ནི་དང་པོ་ངེད་ལ་ཝི་ཅེཊ་བྱས། འདི་རྗེས་ལ་ནི་ཝ་ཊི་སི་ཨེབ་འདི་ནང་བཞིན་ད་འདི་ནང་བཞིན་ཊེ་ལི་གྷི་རམ། ཡུ་ཊུབ་འདི་ནང་བཞིན་འགོ་བཙུགས་པ་རེད། འདི་བྱེད་དུས་ག་ལ་ད་འདི་གི་གོ་རིམ་འདི་ད་ད་ལྟ་ཐུང་ཐུང་མ་ཡིན་པ་ཅིག་ཡང་རིང་པོ་ཞེ་པོ་ཅིག་དུས་ག་ལ། ཅིག་ག་ལ་ད་ཆ་ཚང་བ་འདྲ་བོ་ཅིག་ད་ལྟ་བར་དུ་ག་རེ་བྱུང་བ་རེད་ཟེར་བ་ཡིན་ན། ཨ་ནི་ཝི་ཅེཊ་ནང་ལོགས་ལ་འདི་བྱུང་བ་རེད། འདི་ནང་བཞིན་གྱི་ཡུ་ཊུབ་ནང་ལ་བྱུང་བ་རེད། རེད་བ། ཡིན་ན་ཡང་ད་ད་ལྟ་བར་དུ་ལ་ནི་ག་ལ་རེད། ད་འདི་ཆ་ཚང་བ་ཐེངས་མ་གཉིས་འདྲ་བོ་བྱུང་བ་རེད། རེད་བ། འདི་གི་ད་ཟུར་ལ་ད་ཏིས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 ་ནི་ཨོ་བྱུང་བ་རེད། ཡིན་ན་ཡང་ད་འདི་ཁོ་གི་རྒྱུ་ག་ལ་རེད། ད་འདི་གི་ལས་གཞི་འདི་གི་བརྒྱུད་ལམ་འདི་དུས་ཚོད་འདི་རིང་པོ་ཞེ་པོ་ཅིག་འགོར་ཡོད་དུས་ག་ལ། འདི་ནང་བཞིན་སྦྱང་མཁན་ལ་བའི་དཀའ་ངལ་ཆེ། ཡང་འདི་ནང་བཞིན་ཡང་འདི་ནས་མར་ལ་ཡང་ཅིག་ཁྲིད་མཁན་ལ་བའི་དཀའ་ངལ་ཆེ། འདི་འདྲ་ཅིག་གནས་སྟངས་མང་པོ་ཅིག་བྱུང་ནས། ད་ད་ལྟ་བར་དུ་འདི་འདྲ་འདྲ་བོ་ཅིག་ནི་ཅིག་ལྷག་བསྡད་པ་རེད་བ། འདི་མ་ཚད་པའི་སྤྱི་ཡོངས་ཀྱི་ད་ལྟ་བར་དུ་ལ་ཕོར་ཀེ་སི་30་ནང་ལོགས་ལ་ད་ད་ལྟ་འདས་པའི་གི་དུས་ལ་ད་ལྟ་བར་དུ་ལ་ཨ་ནི་ང་ལ་ཚུར་ལན་སྤྲད་མཁན་གྱི་ཡོད་རེད་བ། ཡིག་ཚད་རྒྱུགས་འཕྲོད་ལབ་ནས་འདི་ནས་སྤྲད་མཁན་གྱི་མི་400་ལྷག་འདི་འདྲ་ཅིག་བྱུང་སོང་ཞུས་ཡོད་རེད་བ། ཨ་ནི་ཡང་རྒྱུགས་འཕྲོད་ཡོད་པ་ཅིག་རྒྱུགས་འཕྲོད་ཡིན་ན་ཡང་ལན་མ་སྤྲད་མཁན་ཡོད་པ་རེད་བ། ཡིན་ན་ཡང་ད་ལྟ་དེ་རིང་ངེད་ཀྱིས་འདི་ནས་མར་ལ་ཡང་བསྐྱར་འདི་ནས་མར་ལ་ཅིག་ག་ལ་བ་ད་ཕོར་ཀེ་སི་30་འདི་ད་ལྟ་ཡུ་ཊུབ་ནང་ལ་བཞག་ཡ་ངས་འགོ་བཙུགས་ཀྱི་ཡོད་རེད་བ། འདི་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། དང་པོ་དེ་ཨ་ནི་སོ་སོ་གི་ཅིག་ག་ལ་བ་ད་ད་ལྟ་འདི་གི་ལས་ཀ་འདི་བརྒྱུད་ལམ་ཐོག་ལ་ནི་ག་ལ་གང་འཚམ་ཅིག་དཀའ་ལས་བརྒྱབ་པ་ཡིན། དཀའ་ལས་རྒྱག་ཡ་འདི་ཅིག་ཕར་ཕྱོགས་མི་ལ་ཕན་ཅིག་ཐོགས་ཀྱི་རེད་བསམ་འདི་འདྲ་ཅིག་དཀའ་ལས་རྒྱག་བསྡད་ཀྱི་ཡོད་མ་གཏོགས། ཡང་ཅིག་ང་ལ་ཅིག་ག་ལ་རག་གི་རེད་བསམ་འདྲ་བོ་དང་། ང་ལ་ཅིག་ཁེ་ཕན་ཅིག་ཡོད་རེད་བསམ་དེ་འདྲ་རྩ་བ་ཉིད་ནས་མེད་ཞུ་ཡོད་རེད་བ། ཕར་ཕྱོགས་དེ་ལ་ནི་ཕན་ཐོགས་ན་ད་ག་རང་ང་ལ་འགྲིག་གི་འདུག་ཞུ་ཡ་ཡིན། དེ་བྱེད་དུས་ག་ལ་ཨ་ནི་ད་ལྟ་ཕོར་ཀེ་སི་30་གི་ད་ལྟ་འགོ་མ་བཙུགས་སྔོན་ལ་དེ་རིང་ང་འདི་ནས་མར་འགྲེལ་བཤད་ག་རེ་རྒྱག་སྙིང་བྲོ་ཟེར་མེད་ན། ད་ལྟ་ང་ཚོ་གི་ད་ལྟ་བར་དུ་ལ་འགོ་བཙུགས་དུས་ག་ལ་ག་དུས་ན་ཡིན་ནི་མ་འགོ་བཙུགས་པ་ད་སྦྱང་མཁན་ཡིན་ན་ད་རང་རེད་རེད་བ། ཨང་ཀི་དང་པོ་ནས་འགོ་བཙུགས་པ་རེད། ཕལ་ཆེར་བཞི་པ་སྟོད་ལ་རིན་ཐང་ཆད་འགྲོ་གི་རེད། དེ་རྗེས་ལ་སྦྱང་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ང་རང་ཡིན་ན་ད་རང་རེད། ཨ་ནི་ཆ་ཚང་བ་འདྲ་བོ་ཅིག་ཐེངས་མ་གཉིས་འདྲ་བོ་ཅིག་བྱུང་བ་རེད་རེད་བ། ཨ་ནི་འདི་གི་རྗེས་ལ་འདི་གི་སྟོད་ལ་དུས་ལ་ང་ཡང་ཐང་ཆད་ནས་ཡང་ཅིག་པར་པར་ལ་ད་སོ་སོ་གི་ད་ག་ལ་ལྟོ་གོས་ཀྱི་ཆེད་དུ་ལས་ཀ་འགྲོ་དགོས་དུས་ག་ལ། ཡང་ལས་ཀ་གཞན་པ་དེ་འདྲ་ཐོན་དེ་འདྲ་བྱས་ཡོང་དུས་ག་ལ་དེ་འདྲ་བྱས་ནས་ལྷག་འགྲོ་གི་འདུག་བ། འདི་བྱེད་དུས་ག་ལ་ད་དེ་རིང་གི་རྩིས་གཞི་འདི་གི་ཐོག་ལ་ངས་ག་རེ་བྱེད་ཀྱི་ཡིན་ཟེར་ན། ཝན་ནས་ཡར་ཁྲིད་ཀྱི་ཡིན་རེད་བ། ཝན་ནས་ཡར་ཁྲིད་ཀྱི་ཡིན་རེད་བ། ཡང་ཁྲིད་ཀྱི་ཡིན་ལབ་དུས་ག་ལ་ཡང་སོ་སོ་ཅིག་ག་ལ་བ་རེད། ཐིའོ་རི་གི་འདི་གི་ཐོག་ལ་ཡང་མཁས་དབང་དང་དེ་འདྲ་གང་དགོས་ཀྱི་མེད་ཞུ་ཡོད་རེད་བ། སོ་སོ་གི་དེ་ག་ལ་ད་འཇོན་ཚོད་དཔག་ཚད་ཧ་གོ་ཚད་འདི་ང་འདི་ནས་མར་ལ་ནི་ཐབས་ཤེས་བཏང་ནས་འདི་བརྩི་ཐུབ་ཀྱི་ཡོད། དེ་བྱེད་དུས་ག་ལ་མཚམས་མཚམས་ལ་ཡང་ཚིག་བེད་སྤྱོད་བཏང་སྟངས་དང་འདི་ནང་བཞིན་གྱི་ཡང་འགྲེལ་བཤད་རྒྱག་སྟངས་འདི་ནི་ནོར་སྲིད་ཀྱི་རེད་རེད་བ། གལ་སྲིད་ནོར་ཡོད་པ་འདི་འདྲ་ཡོད་ན་དགོངས་དག་ཞུ་ཡ་ཡིན། འདི་མ་ཚད་པའི་ད་ལྟ་སྤྱི་ཡོངས་ཀྱི་ད་ལྟ་འདི་ཕོར་ཀེ་སི་30་གི་ད་ལྟ་འདི་འགྲོ་ཡོང་དུས་ག་ལ་ཨ་ནི་ཉོ་ཡ་འདི་ལ་ཨ་ནི་ཅིག་ག་ལ་བ་རེད། ཆ་ཚང་བ་ཅིག་རག་ཡ་ལ་དཔེ་དཀའ་ལས་ཁག་པོ་རེད་ཤག་རེད་བ། ད་ཁོ་རང་ཚོ་བརྗོད་གཞི་ད་ལྟ་ཡོད་བརྗོད་གཞི་འདུག་འདི་ལ་ཡང་ཅིག་ག་ལ་རེད། དྲི་བ་ཆ་ཚང་མ་ཚང་ངེས་འདི་འདྲ་ཆགས་བསྡད་ཀྱི་འདུག་ད་ལྟ་ངེད་ཀྱི་ཁྲིད་ཕྱོགས་འདི་ལ་ཆ་ཚང་ཅིག་ཚང་གི་ཡོད་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་ད་ལྟ་ཡུ་ཊུབ་གི་གཟིགས་མཁན་ཚོ་ཡིན་ནའི་རེད་བ། གཙོ་བོ་འདི་གལ་ཆེ་ཤོས་ག་རེ་ཆགས་བསྡད་ཀྱི་འདུག་ཟེར་བ་ཡིན་ན། ད་ངེད་ཀྱི་ད་ལྟ་འདི་ཁྲིད་ཡས་འདི་ཨ་ནི་ཁྲིད་ཡས་གཅིག་པོ་ཅིག་ང་རང་འགྲིག་གི་ཡོད་རེད་བ། ཨ་ནི་འདི་ནི་མར་མཉམ་ཁྲིད་བྱས་ན་ད་སྐབས་སྐྱོན་ག་ཡོད་མ་རེད་བ། ཡིན་ན་ཡང་འདི་གི་ཁྲིད་ཡས་ཀྱི་འཕྲུལ་ཆས་ལབ་དགོས་རེད་བ། ལན་མ་ཊི་རི་ཡལ་འདི་ངེད་ཀྱིས་ཚང་མ་ལ་སྤྲད་ཀྱི་རེད་བ། སྤྲད་ཡས་འདི་ག་རེ་དགོས་ཀྱི་འདུག་ཟེར་ན། ཡུ་ཊུབ་ནང་ལོགས་ལ་ཨ་ནི་སོ་སོ་གི་ཅིག་ག་ལ་བ་ད་བ་ལ་མཆན་བྲིས་ཡས་རེད། སོ་སོ་མིང་བྲིས་ཡས་རེད། འདི་ནང་བཞིན་དགའ་རྟགས་སྤྲད་ཡས་རེད། འདི་ནང་བཞིན་གྱི་ད་དེ་རིང་ཁ་སང་འདི་ལབ་ཀྱི་འདུག་བ། སབ་སི་ཀ་རའིབ་ལབ་ཀྱི་འདུག་བ། འདི་འདྲའི་སུ་གིས་སྤྲད་ཡོད་ན། ཨ་ནི་དང་པོ་འདི་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སོ་སོ་གི་སབ་སི་ཀ་རའིབ་སྤྲད་རེད་བ། འདི་ག་ལ་ནི་ལའིཀ་ཅིག་སྤྲད། འདི་ག་ལ་ནི་སོ་སོ་གི་ནི་ཀོ་མེན་ཅིག་བྲིས། འདི་གི་བར་ལ་སོ་སོ་གི་ཨི་མེལ་འདི་ཁ་བྱང་འདི་བྲིས་པ་ཡིན་ན། ཨ་ནི་ངེད་ཀྱི་ད་ལྟ་ཕོར་ཀེ་སི་30་གི་ སྦྱང་ཡག་གི་སྦྱང་གཞི་ཚང་མ་དེ་ངེད་ཀྱི་ད་ལྟ་དྲ་ཐོག་ལ་བཞག་ཡོད། དྲ་ཐོག་ལ་ཡོད་ཞུ་ཡོད་རེད་བ། དེ་བྱེད་དུས་ག་ལ་ཚང་མ་ལ་སྤྲད་ཀྱི་ཡིན་རེད་བ། སྤྲད་ཀྱི་ཆ་རྐྱེན་དེ་ག་རེ་ཚང་དགོས་ཀྱི་ཡོད་ཟེར་བ་ཡིན་ན་འདི་ངས་ནི་ལབ་པ་ནང་བཞིན་གྱི་རེད་བ། སབ་སི་ཀ་རེབ་བྱེད་ཡ་རེད། ཀོ་མེན་ཊི་སྤྲད་ཡ་རེད། འདི་ནང་བཞིན་ཤེར་བྱེད་ཡ་རེད། ལའིཀ་སྤྲད་ཡ་རེད། དེ་འདྲ་ཅིག་སུ་སྤྲད་པ་ཡིན་ན་ཨ་ནི་ངེད་ཀྱི་དེ་ཆ་ཚང་བ་དེ་ཚང་མ་ཅིག་སྤྲད་ཀྱི་ཡིན། དེ་བྱེད་དུས་ག་ལ་ང་རང་ཡིན་ན་རེད། ད་ལྟ་དེ་ཕོ་ཀེ་སི་ཐི་ཡོ་རི་ག་ཅིག་དེ་འགོ་མ་བཙུགས་སྔོན་ལ་ཅིག་ག་ལབ་དགོས་རེད། ད་ལྟ་ཅིག་བསམ་བློ་མང་པོ་ཞིག་བཏང་བ་ཡིན། ཅིག་མི་ལ་ནི་ག་འདྲ་ཅིག་ནི་ཕན་ཐོགས་ས་རེད། མི་ཚོ་གི་ནི་ད་ཅིག་སྦྱང་མཁན་དེ་ཚོ་ལ་བས་ནི་ཅིག་ག་འདྲ་ཅིག་ནི་ལས་སླ་པོ་ཆགས་ས་རེད། དེ་འདྲ་ཅིག་ཐབས་ལམ་མང་པོ་ཅིག་བཏང་བ་ཡིན་རེད་བ། དེ་བྱེད་དུས་ག་ལ་ཐ་མ་ཐག་ཆོད་དེ་དེ་འདྲ་འདྲ་བོ་ཅིག་བྱུང་སོང་། དེ་བྱེད་དུས་ག་ལ་ད་དེ་རིང་གི་རྩིས་གཞི་འདི་གི་ཐོག་ལ་1་ཡར་ལ་འགྲོ་གི་རེད་བ། འོག་ལ་ཡར་དྲི་བ་ཞེ་དྲག་མི་འདུག་དེ་ཡིན་ཙང་1་ཡར་འགོ་བཙུགས་འགྲོ་གི་རེད། འདྲ་ཅིག་ནི་ག་ལེ་ག་ལེ་ཡར་ཡར་འགྲོ། ག་འདྲ་མ་འདྲ། ད་ལྟ་འདི་གི་ལས་གཞི་འདི་གི་བརྒྱུད་རིམ་འདི་ནང་ལོགས་ལ་ཨ་ནི་དྲི་བ་ཆ་ཚང་འདི་ཚར་བ་བཟོ་གི་ཡོད་རེད་བ། འདི་བྱེད་དུས་ག་ལ་རྣམ་པ་ཚོ་ཡིན་ནའི་རེད་བ། སོ་སོ་གི་འདི་ངས་ལབ་པ་ནང་བཞིན་རེད། འདི་ཚང་མ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ཡ། ད་དང་པོ་དེ་འདི་འདྲས་རེད་ཤག་འདི་ག་ས་ཕོ་ཀེ་སི་ཐི་ཡོ་རི་ནང་ལོགས་ལ་ད་ལྟ་ག་རེ་རེད་ཤག་ཟེར་བ་ཡིན་ན། ད་ལྟ་རྣམ་པ་ཚོ་འདི་གཟིགས་ཀྱི་འདུག་བ། རྣམ་པ་དགུ་པ་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་རྣམ་པ་དགུ་པ་ནས་ཡར་འགོ་བཙུགས་ཀྱི་ཡོད་རེད་བ། འདི་བྱེད་དུས་ག་ལ། ཅོ་ཙི་དེ། དྲི་བ་བཞི་འདི་ནང་ལོགས་ལ་ད་ལྟ་ག་འདྲ་བྱུང་འདུག་ཟེར་བ་ཡིན་ན། müssen Sie ཅེས་རེད་བ། Eine Bewilligung einholen, wenn Sie Kontrollschild Ihres defekten Fahrzeugs an einem Ersatzwagen einbringen wollen ཅེས་རེད་བ། müssen Sie ལབ་ན་ཁྱོད་རང་ཅེས་རེད་བ། ངེས་པར་དུ་ཆོག་མཆན་ལེན་དགོས་ཀྱི་རེད་པས། གལ་སྲིད་སོ་སོ་གི་མོ་ཊ་དེ་འཕྲོ་བརླག་འགྲོ་བ་ཅིག་འདི་གི་ཚབ་ལ་ཨ་ནི་འདི་ཡོད་ན་ཨ་ནི་འདི་ཀོན་ཊོལ་ཤིལ་ལ་འདི་རེད་བ། འདི་ག་ས་འདི་ཅ་ལག་འདི་དགོས་ཀྱི་རེད་མ་རེད་ཟེར་བ། ཨ་ནི་ལ། Nein, wenn ich das Ersatzwagen, also Ersatzfahrzeug höchstens einen Tag benötigt. ཉི་མ་གཅིག་མ་གཏོགས་མ་འགོར་བ་ཡིན་ན་ཨ་ནི་ངེད་ཀྱིས་ལེན་དགོས་མ་རེད། རེད་བ། ཨ་ནི་གཉིས་པ་དེ་ནང་ལ་བི་ནང་ལ་ག་རེ་བྲིས་འདུག་ཟེར་ན། Ja, beim Straßenverkehrsamt Motorfahrzeugkontrolle ལབ་ཀྱི་འདུག་བ། ཨ་ནི་ལེན་དགོས་ཀྱི་རེད། ཨ་ནི་ལེན་ས་དེ་ག་རེ་ཟེར་ན། Ja ཟེར་བ། beim ལབ་ན་གོ་ལ་ཅིག་རེད་བ། Straßenverkehrsamt ལབ་དུས་ག་ལ་ཨ་ནི་ང་ཚོ་གི་ལམ་ཁ་གི་གཞུང་ཅིག་ཡོད་རེད་བ། ལམ་ཁ་གི་གཞུང་དེ་ལ་ད་ང་ཚོ་གི་དེ་ལ་ལབ་ཀྱི་རེད། Motorfahrzeugkontrolle ལབ་ཀྱི་རེད་བ། དེ་ལེན་དགོས་ཀྱི་རེད། Ja, bei meiner Haftversicherung ཅིག་འདུག་བ། ད་ང་ཚོ་གི་མོ་ཊ་ཡོད་ཚད་གཞུག་གུ་ལ་Haftversicherung ཡོད་པ་རེད་བ། འདི་Versicherung ཟེར་ནས་ཨིན་ཤུ་རན་སི་ཟེར་ནས་ལེན་དགོས་ཀྱི་རེད། Versicherung ལབ་ལེན་དགོས་རེད། དེ་བྱེད་དུས་ག་ལ་ལན་འདི་ད་ལྟ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། མོ་ཊ་ཉི་མ་གཅིག་ཡིན་ན་རེད། ཉི་མ་ཕྱེད་ཀ་ཡིན་ན་རེད། རེད་བ། གང་ལྟར་མ་འདའ་ཡ་རེད་བ། ཨ་ནི་ལམ་ཁ་སྒང་ལ་བཏང་དགོས་དུས་ག་ལ་ཁོ་ངེས་པར་དུ་ཨ་ནི་beim Verkehr, also Straßenverkehrsamt Motorfahrzeugkontrolle འདི་ནི་ངེས་པར་དུ་ལེན་དགོས་ཀྱི་ཡོད་རེད་ཟེར་བ། འདི་ལན་འདི་ད་ལྟ་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་ག་ལ་དང་པོ་འདི་ཚར་ཚར་བྱས། འདི་ནང་བཞིན་གྱི་ད་ལྟ་རྣམ་པ་ཚོ་འདི་གཟིགས་ཀྱི་འདུག་རྣམ་པ་ཚོ་གཟིགས་པ་ནང་བཞིན་གྱི་འདི་གི་ཐོག་ལ་ད་ལྟ་མོ་ཊ་འདི་འདྲ་བོ་ཆ་བཞག་པ་ཡིན་ན། མོ་ཊ་འདི་ཆ་བཞག་པ་ཡིན་ན་འདི་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། ཨའུ་ཊོ་བཱན་ཅིག་ཡོད་བ། ལམ་ཆེན། འདི་མོ་ཊ་འདི་བཏང་འགྲོ་གི་འདུག་བ། འདི་གི་རྒྱབ་ལོགས་ལ་L་ཅིག་སྦྱར་བཞག་འདུག་བ། L་སྦྱར་དུས་ག་ལ་ད་འདི་ཁོ་སྦྱང་གི་ཡོད་པའི་རྟགས་རེད་བ། འདི་བྱེད་དུས་ག་ལ་ད་འདི་དྲི་བ་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། Darf eine Leerfahrt, also Leerfahrt Autobahn und Autostraßen befahren རེད་བ། སྦྱང་མཁན་ཅིག་གིས་འདི་ནང་བཞིན་ཨའུ་ཊོ་བཱན་དང་ཨའུ་ཊོ་སི་ཊ་ར་སེན་ལ་བཏང་ཆོག་གི་རེད་པས། དང་པོ་དེ་ལ་Nein ཅིག་རེད་བ། གཉིས་པ་དེ་ལ་Ja, wenn er prüfungsreif ist ལབ་ཀྱི་འདུག་བ། བཏང་ཆོག་གི་རེད་རེད་བ། གལ་སྲིད་ཡིག་ཚད་བཏང་ཡག་གི་ཚོད་ཚར་ན་ལབ་དགོས་རེད་བ། ཚོད་ཚར་ན་ལབ་ད་Prüfungs ད་ཡིག་ཚད་བཏང་ཡག་གི་གྲ་སྒྲིག་ཡོད་པ་ཡིན་ན། ནི་གསུམ་པ་དེ་ནང་ལ་ག་རེ་ཟེར་ན། Ja, aber nur mit einem Fahrlehrer. མོ་ཊ་གླ་མཁན་གྱི་མཉམ་པོ་གཅིག་པུ་གི་འགྲོ་ཡ་ཡོད་རེད་རེད་བ། དེ་བྱེད་དུས་ག་ལ་འདིའི་ནང་ལོགས་ལ་ད་ག་རེ་རེད་ཟེར་ན་ཡོད་རེད་བ། Fahrlehrer ཡིན་གཅིག་མིན་གཅིག་གཅིག་པུ་དགོས་ཀྱི་ཡོད་མ་རེད་རེད་བ། སོ་སོ་གི་ཨ་ནི་མོ་ཊ་ཡིག་ཚད་བཏང་ཡ་གི་གྲ་སྒྲིག་ཡོད་ཚར་གཞུག་གུ་ལ་སོ་སོ་མདུན་ལ་གཡས་གཡོན་ལ་བསྡད་མཁན་གྱི་ཨ་ནི་ལོ་3་གི་ཉམས་མྱོང་ཡོད་མཁན་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་མོ་ཊ་དེ་ཨ་ནི་ཨའུ་ཊོ་བཱན་དང་ཨའུ་ཊོ་སི་ཊ་ར་སེན་ལ་བཏང་ཆོག་གི་རེད་ཟེར་བ། འོ་འདི་ལན་ད་ག་རང་འདི་བྱས། འདི་ནང་བཞིན་གྱི་ད་ལྟ་ དྲི་བ་གསུམ་པ་ནང་ལོགས་ལ་ཨ་ནི། Welche Voraussetzungen müssen die Begleiter von Lehrfahrt mit einem Motorfahrzeug Kategorie B erfüllen? ཅེས་པ། ད་ཅི་Welche Voraussetzungen müssen die Begleiter von Lehrfahrt mit einem Motorfahrzeug der Kategorie B erfüllen? ཅེས་པ། Motorfahrzeug ལ་ཨ་ནི་ད་སོ་སོ་གི་ཉེ་འགྲམ་ལ་བསྡད་མཁན་དེ་ལ་ཆ་རྐྱེན་ག་རེ་དགོས་ཀྱི་རེད། རེད་བ། སྦྱང་འགྲོ་དུས་ག་ལ་ད་གལ་སྲིད་མི་ཅིག་ག་ས་ད་སྦྱང་ནས་འགྲོ་དུས་ག་ལ་L བཏང་དུས་ག་ལ་ཆ་རྐྱེན་དེ་ག་རེ་དགོས་ཀྱི་རེད། རེད་བ། དེ་བི་ཀ་ཊ་གོ་རི་B ལ་རེད་བ། མོ་ཊ་བཏང་འགྲོ་དུས་ག་ལ། དང་པོ་དེ་ག་རེ་ལབ་འདུག་ཟེར་ན་ཨ་ནི་23 Jahre alt, also vollendet རེད་བ། ལོ་23གང་ཚ་ཅིག་entsprechende Führerausweiszeit wenigstens 3 Jahre und nicht mehr auf der Probe ཅེས་རེད་བ། ཉུང་མཐའ་ལ་ལོ་3 ཅེས་རེད་བ། འདི་ནང་བཞིན་གྱི་ད་དེ་རིང་ཁ་སང་ཉེ་ཆར་ལ་ད་མོ་ཊ་སྦྱང་མཁན་ཚོ་ལ་འདི་སླེབས་ཀྱི་འདུག་བ། Probezeit ལབ་ཀྱི་འདུག་བ། ཨ་ནི་ཚོད་ག་ལབ་ད། ཚོད་ལྟ་ལབ་པ་རེད་ག་ལབ་ད། འདི་ཆགས་བསྡད་ཀྱི་འདུག་བ། སྔོན་མ་འདི་འདྲ་ཡོད་མ་རེད། འདི་འདྲའི་གི་འདི་འདྲའི་ཅིག་ལ་མེད་འཇོག་ཅིག་Probezeit མེད་འཇོག་ཅིག་རེད་བ། ཨ་ནི་འདི་འདྲའི་ཅིག་དགོས་ཀྱི་རེད། ལོ་23ཚང་དགོས་ཀྱི་རེད། B ནང་ལོགས་ལ་ད་ལྟ་ག་ལབ་ཟེར་ན། 23 Jahre alt, vollendet, entsprechende Führerweistzeit wenigstens 2 Jahre ཅེས་རེད་བ། དེ་ཅི་པ་ཅང་ཅིག་ལོ་23ཅིག་ཨ་ནི་མོ་ཊ་ཡོད་མོ་ཊ་གི་ལག་ཁྱེར་ཡོད་པ་ཅིག་ཉུང་མཐའ་ལ་ལོ་2དགོས་ཀྱི་རེད། ཨ་ནི་C ནང་ལོགས་ལ་ག་རེ་ལབ་ཟེར་ན། 25 Altersjahr vollendet, entsprechend unbefristete Führerschein ist seit wenigstens ein Jahr ཅེས་རེད་བ། ལོ་25ཅིག་ཨ་ནི་འདི་ནང་བཞིན་གྱི་ཨ་ནི་ག་ས་དེ་གི་ག་ས་མོ་ཊ་ག་ཅིག་ལག་ཁྱེར་ཡོད་པ་དེ་ལོ་1དགོས་ཀྱི་རེད་ཅེས་རེད་བ། unbefristet ཅིག Führerausweiszeit ཨ་ནི་དུས་ཚོད་ཁྱད་པར་ཡོད་མ་རེད། ག་ན་མ་ད་ལོ་1དེ་དགོས་ཀྱི་རེད། དེ་བྱེད་དུས་ག་ལ་ད་ལན་ཏག་ཏག་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། སོ་སོ་གི་མཉམ་པོ་ལ་འགྲོ་ཡོང་དུས་ག་ལ་ཨ་ནི་མཉམ་པོ་ལ་ད་ཅིག་ག་ལབ་རེད། ད་སུ་ཡོད་ན་འགྲིག་གི་རེད། ཉེ་འགྲམ་ལ་བསྡད་མཁན་དེ་ཉུང་མཐའ་ལ་ལོ་23དགོས་ཀྱི་རེད། དེ་ནང་བཞིན་གྱི་ཁོ་རང་ལ་ཨ་ནི་ལོ་3ག་ཅིག་མོ་ཊ་ག་ཅིག་ཉམས་མྱོང་དགོས་ཀྱི་རེད། རེད་བ། དེ་བྱེད་དུས་ག་ལ་ཁོ་ག་ཅིག་དེ་ཨ་ནི་Probezeit ལབ་ཀྱི་ད་Probe གི་ད་ལྟ་དེ་ད་དེ་རིང་ཁ་སང་ཡིག་ཚད་གསར་པ་བཏང་མཁན་ཚོ་ལ་ད་ལྟ་ཚོད་ལྟ་གི་འགྲོ་ས་ཅིག་འདུག་བ། འོ་འདི་ག་ལ་འགྲོ་ན་འགྲིག་གི་ཡོད་མ་རེད། དེ་བྱེད་དུས་ག་ལ་ལོ་20། འདི་ནང་བཞིན་གྱི་ད་ལྟ་ཉེ་ཆར་ད་གལ་སྲིད་ཇར་མ་ནི་དང་ཧྥ་རན་སི་དང་དེ་ནང་བཞིན་གྱི་སུད་སི་གི་ལུང་པ་ཕྱི་ལོགས་ནས་ཡིན་བཞིན་པའི་གི་ཨ་ནི་ལག་ཁྱེར་ཡོད་མཁན་ནི་འགྲིག་གི་ཡོད་མ་རེད་ཤག་ཡིན་གཅིག་མིན་གཅིག་ཁོ་སུད་སི་ནང་ལ་དེ་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་L དེ་སྦྱར་ནས་ཨ་ནི་ལུང་པ་ཕྱི་ལོགས་ལ་བི་འགྲོ་ཆོག་གི་ཡོད་མ་རེད་ཞུ་ཡ་ཡིན་རེད་བ། ད་འདི་ནང་བཞིན་གྱི་das mit einem Lehrfahrausweis der Kategorie B darf ich diese Fahrzeuge also einem Anhänger mit ཅེས་རེད་བ། མོ་ཊ་འདི་འདྲའི་ཅིག་ལ་ཨ་ནི་སྦྱང་གི་སྦྱང་གི་ལ་ཡོད་བཞིན་པའི་གི་ཐོག་ནས་ཀ་ཊ་གོ་རི་ག་ས་ད་མོ་ཊ་ག་ཅིག་ལག་ཁྱེར་དེ་B ག་ས་མོ་ཊ་ག་སྡེ་ཚན་ག་ཅིག་B ལ་B ལ་དུས་ག་ལ་དེ་རེད་བ། ག་ས་དེ་ང་ཚོ་ད་ལྟ་ནམ་རྒྱུན་ག་ཅིག་མོ་ཊ་ཅིག་རེད་བ། In diese Fahrzeuge Anhänger mit ཨ་ནི་རྒྱབ་ལོགས་སྐྱོན་ག་ས་དེ་ད་འདི་དང་Anhänger ཅིག་དེ་འདྲ་ཅིག་བཞག་ཆོག་གི་རེད་པས། Anhänger ལབ་དུས་ག་ལ་རྒྱབ་ལོགས་བཞག་ཡ་དེ་རེད་བ། དང་པོ་དེ་ལ་ག་རེ་ཟེར་ན། 750, also 750 Kilo gesamt mitführen ལབ་ཀྱི་འདུག་བ། ཀི་ལོ་750དེ mitführen ལབ་ན་ཀི་ལོ་750དེ་ད་ལྟ་Anhänger ཅིག་མཉམ་པོ་ལ་ནི་མཉམ་པོ་ཚང་མ་བརྩིས་ནས་ཀི་ལོ་750དེ་མཉམ་པོ་འགྲོ་ཆོག་གི་རེད། Von mehr als 750 Kilo, also Gesamtgewicht mitführen, so dass Gesamtgewicht 3500 nicht übersteigt ཅེས་རེད་བ། ཀི་ལོ་750ཅིག་རེད་བ། སོ་སོ་གི་ཅ་ལག་འཁྱེར་ཡ་དང་མཉམ་པོ་ཚང་མ་བརྩིས་ནས་ཡོད་རེད་བ། ཚང་མ་བརྩིས་ནས་ཀི་ལོ་3500སྒང་ལ་བརྒལ་ཡ་ཡོད་མ་རེད། Keine Anhänger mitführen འདི་ལ་Anhänger བཏང་ཆོག་གི་མ་རེད་ཟེར་བ། འདི་བྱེད་དུས་ག་ལ་ད་ལྟ་ག་རེ་རེད་ཟེར་བ་ཡིན་ན། ད་Lehrfahrausweis གི་also mit einem Lehrfahrausweis Kategorie B གི་ཨ་ནི་འདི་ལ་Anhänger ཅིག་ཡོད་རེད། Anhänger སྦྱར་ཡ་འདི་ཨ་ནི་ཀི་ལོ་750མཉམ་པོ་འཁྱེར་ཆོག་གི་རེད་ཟེར་བ། འོ་འདི་འདྲ་ཆགས་བསྡད་ཀྱི་འདུག་འདི་བྱེད་དུས་ག་ལ་ད་ད་ལྟ་འདི་གི་ག་ལབ་རེད། ད་ལྟ་འདི་administrative གི་དྲི་བ་དགུ་པ་འདི་ནང་ལ་ཁོ་དྲི་བ་བཞི་འདུག་བ། ད་དེ་རིང་ངེད་ཀྱི་དཔེ་མཚོན་འདྲ་བོ་ཅིག་ནི་ང་འདི་འདྲ་ཅིག་ནས་མར་ཁྲིད་ཀྱི་ཡོད་རེད་བ། འདི་བྱེད་དུས་ག་ལ་རྣམ་པ་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། གལ་ཆེ་ཤོས་འདི་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། འདི་ངས་ལབ་པ་ནང་བཞིན་གྱི་རེད་རེད་བ། ད་ལྟ་ངས་འདི་ཡུ་ཊུབ་ནང་ལ་བཞག་གི་ཡིན་རེད་བ། ཡུ་ཊུབ་ནང་ལ་བཞག་ནས་2024དང་2025ག་ཅིག་གི་ཨ་ནི་Verkehrstheorie རེད་བ། འདི་བི་ད་ལྟ་ཨ་ནི་ ཉེ་ཆར་རང་གི་ད་ལྟ་ག་ལབ་ད་སྤྱི་བཏང་གི་སྤྱི་ཡོངས་ཀྱི་ད་ལྟ་འདི་ནང་ལ་མང་པོ་ཞེ་པོ་ཅིག་འདུག་ག་ས་འདི་ཕོ་ཀེས་ཐིའོ་རི་ནང་ལོགས་ལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ད་ལྟ་ངེད་ཀྱི་འདི་ནས་མར་ལ་ཁྲིད་ཡ་འདི་ཕོ་ཀེས་ཐིའོ་རི་གི་ད་ལྟ་ཨོ་ཕི་ཤལ་གི་ད་ཨོ་ཕི་ཤལ་གི་ད་ལྟ་སུད་སི་ཁོ་རང་སོ་རང་ག་ཅིག་ཡིན་པ་ཅིག་འདི་མ་ཚད་པའི་ཨ་ནི་དྲི་བ་ཆ་ཚང་ཚང་འཇོག་བྱས་པ་ཅིག་རེད་བ། འདི་ནང་བཞིན་གྱི་ད་ལྟ་འདི་ནང་ལོགས་ལ་ཡང་ངེད་ཀྱི་ད་ལྟ་ག་ས་འདི་ལ་ཡུ་ཊུབ་ལ་མཆན་བྲིས་མཁན་དང་ཡུ་ཊུབ་ལ་དགའ་རྟགས་སྤྲད་མཁན་དང་ཡུ་ཊུབ་ལ་ནི་ཤེར་བྱེད་མཁན་དང་དེ་འདྲ་ཡོད་པ་ཡིན་ན། འདི་བ་ལ་འདི་ད་རང་ཁོ་རང་ཚོ་ཡུ་ཊུབ་གི་བ་ལ་སོ་སོ་གི་ནི་ཨི་མེལ་འདི་ཁ་བྱང་སྤྲད་པ་ཡིན་ན་ངེད་ཀྱི་འདི་ནང་ལོགས་ལ་འདི་གི་རེད། སྦྱང་ཡག་གི་འཕྲུལ་ཆས་ཅིག་ཡོད་རེད་བ། ལེན་མ་ཐེ་རི་ཡལ་ཅིག་ཡོད་རེད། འདི་ཚང་མ་དེ་ངས་སྤྲད་ཀྱི་ཡོད་རེད་བ། འདི་བྱེད་དུས་ག་ལ་ཨ་ནི་འདི་ཁ་ས་དེ་བཙོང་ཡ་དེ་འདྲ་མ་རེད་ཞུ་ཡ་རེད་བ། ཚང་མ་རིན་མེད་རང་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་བྱེད་དུས་ག་ལ་ཨ་ནི་སོ་སོ་གི་འདི་བྱེད་རོགས་གནང་ཞུ་ཡ་ཡིན། འདི་བྱེད་དུས་ག་ལ་འདི་ངས་ལབ་པ་ནང་བཞིན་གྱི་རེད། ཨ་ནི་ཕོ་ཀེས་ཐིའོ་རི་ག་ཅིག་རྩིས་གཞི་འདི་གི་ཐོག་ལ་ཨ་ནི་ངེད་ཀྱི་ཆ་ཚང་མ་འདི་ཅིག་བཏོན་ཚར་ཡོད་རེད་བ། མ་བཏོན་ནི་ད་ལྟ་བོ་རིང་ཅིག་བ་རིང་ཅིག་ནི་ང་འགྲོ་གི་ཡོད། འདི་བྱེད་དུས་ག་ལ་ད་ལྟ་འདི་འདྲ་བོ་བྱས་པ་ཡིན་ནའི་རེད། ཨ་ནི་ད་ལྟ་ང་ས་ལ་ཆོག་མཆན་ཞུ་མཁན་གྱི་ད་ལྟ་འདི་ཁོ་རང་ཚོ་སྤྱི་བཏང་གི་སྤྱི་ཡོངས་ཀྱི་མི་35ཙམ་འདི་ཆགས་བསྡད་ཀྱི་འདུག་རེད་བ། དེ་རིང་འདི་གི་རྩིས་གཞི་འདི་གི་ཐོག་ལ་ངེད་ཀྱིས་ཚང་མ་ལ་འདི་བྱེད་ཀྱི་ཡོད་རེད་བ། ག་ས་འདི་ཁ་ཕྱེ་ནས་བཞག་གི་ཡོད་རེད་བ། ཁ་ཕྱེ་ནས་བཞག་དུས་ག་ལ་གཞུག་གུ་ལ་ག་འདྲས་མཐོང་གི་རེད་ཟེར་བ་ཡིན་ན། ཨ་ནི་པབ་ལིག་བིའུ་ལ་ག་འདྲས་མཐོང་གི་རེད་ཟེར་ན་རང་ཚོ་ལ་འདི་འདྲས་ཅིག་སླེབས་ཀྱི་རེད། འདི་འདྲས་ཅིག་སླེབས་ཡོད་དུས་ག་ལ་ཨ་ནི་སོ་སོ་གི་ད་ལྟ་དཔེ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་འདི་དྲ་ཚིགས་འདི་སོ་སོ་གི་ དཔེ་ཆ་བཞག་ན། དྲ་ཚིགས་འདི་འདི་འདྲ་ཅིག་སླེབས་ཡོང་གི་རེད་བ། དྲ་ཚིགས་འདི་འདི་འདྲ་ཅིག་སླེབས་ཡོང་དུས་ག་ལ་སོ་སོ་གི་ད་ལྟ་འདི་དྲ་ཚིགས་འདི་མནན་པ་ཡིན་ན། ཨ་ནི་ད་ག་རང་འདི་འདྲ་ཅིག་ནས་ཤར་ཡོང་གི་རེད་བ། ད་ལྟ་འདི་གི་རྩིས་གཞི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ངེད་ཀྱི་ད་ལྟ་ཆ་ཚང་འདི་ད་ལྟ་འདི་ནང་ལ་བཞག་བཞག་ཡོད་རེད་བ། འདི་བྱེད་དུས་ག་ལ་རང་ཚོ་ཡིན་ནའི་རེད། ད་རང་མཐོང་གི་རེད། བར་རིང་བྱས་ནས་འདི་མཐོང་གི་རེད། དྲི་བ་གི་ལན་ག་བ་ཡོད་མེད་ད། ཨ་ནི་འདི་ཆ་ཚང་འདི་ད་ལྟ་འདི་ཁྱོད་རང་ཚོ་ལ་ཡོད་ཞུ་ཡོད་རེད་བ། འདི་བྱེད་དུས་ག་ལ་ཨ་ནི་ད་ལྟ་འདི་གི་རྩིས་གཞི་འདི་གི་ཐོག་ལ་ངས་ཁ་ཕྱེ་ནས་བཞག་གི་ཡོད་རེད་བ། འདི་གཞུག་གུ་དེ་ཚོ་ངས་ཚང་མ་ཁ་ཕྱེ་གི་མེད། གང་ཡིན་ཟེར་ན། ཡང་གཞུག་མ་ཡང་ང་ལ་ཡང་འདི་ནས་རྙོག་དྲ་སླེབས་མ་སྲིད་པ་མ་རེད་བ། གང་ཡིན་ཟེར་ན། འདི་ག་ཚོད་ཕོ་ཀེས་ཐིའོ་རི་ཁོ་རང་ཚོ་གི་བཙོང་གི་ཡོད་རེད། ངེད་ཀྱིས་ཡང་འདི་འདྲ་བྱས་ནས་ཚུར་པར་རྒྱག་ནས་འདི་འདྲ་སྤྲད་པ་ཡིན་ན་ཡང་མི་ག་ཚོད་ག་ལ་ད་ཅིག་ཤུགས་ཆེན་པོ་ཆགས་སོང་ན་ཡང་ང་ལ་དཀའ་ངལ་འཕྲད་ཀྱི་རེད་བ། འདི་ཡིན་ཙང་མ་འཕྲད་ཆེད་དུ་གི་ངེད་ཀྱིས་ད་ལྟ་འདི་འདྲ་བྱས་ནས་པར་སོན་བཏང་བཞག་གི་རེད་བ། འདི་བྱེད་དུས་ག་ལ་ཁྱོད་རང་ཚོ་ཡིན་ནའི་རེད། འདི་གི་ད་ལྟ་དྲ་ཚིགས་དེ་ངས་ད་ལྟ་ཡུ་ཊུབ་གི་ད་ག་རང་འདི་ན་བཞག་གི་རེད་བ། འདི་གི་རྗེས་དུ་ཚོ་ནི་སོ་སོ་གི་ཁྱོད་རང་ཚོ་ང་ལ་ནི་ལན་སྤྲད་པ་ཡིན་ན་ངས་ད་ག་རང་འདི་འདྲ་བྱས་ནས་ང་ལ་འདི་བྲིས་ཀྱི་ཡིན་ཞུ་ཡ་རེད་བ། འོ་འདི་འདྲ་ཆགས་བསྡད་ཀྱི་འདུག་འདི་བྱེད་དུས་ག་ལ་ཨ་ནི་འདི་རེད་བ། རང་ཚོ་ལ་སླེབས་ཡོང་དུས་ག་ལ་ག་འདྲས་སླེབས་ཀྱི་རེད་ཟེར་བ་ཡིན་ན། ད་ལྟ་ངེད་ཀྱིས་མར་བཀྲམ་ཡ་འདི་ག་འདྲས་བཀྲམ་གྱི་ཡོད་རེད་ཟེར་བ་ཡིན་ན། ད་ལྟ་འདི་འདྲ་བོ་བྱས་ན་ངེད་ཀྱིས་ཚང་མ་གི་སུ་ཁ་ཕྱེ་ན་ཕྱེ་ཐུབ་ཀྱི་ཡོད་ཤག་འདི་འདྲ་བྱས་ནས་བཞག་ཡ་རེད་བ། འདི་གི་རྗེས་དུ་ཚོ་ངས་ཁ་ཕྱེ་མ་ཐུབ་པ་བཟོ་གི་ཡོད་རེད་བ། གང་ཡིན་ཟེར་ན། འདི་ངེད་ཀྱིས་སུ་སུ་ལ་སྤྲད་ཀྱི་ཡོད་མེད། ག་འདྲས་ག་འདྲས་བཀག་དགོས་ཀྱི་ཡོད་མེད་འདི་མ་བལྟ་བ་ཡིན་ན། མ་འོངས་པ་ལ་ཡང་ང་ལ་དཀའ་ངལ་འཕྲད་ཀྱི་རེད་བ། དེ་ཡིན་ཙང་ཨ་ནི་རྣམ་པ་ཚོ་ཡིན་ནའི་རེད་བ། འདི་ལ་གཟིགས་ནས་ཨ་ནི་ཡག་པོ་སྦྱང་རོགས་གནང་ཞུ་ཡ་ཡིན། ཨ་ནི་ངེད་ཡིན་ནའི་རེད། ད་རང་རེད། ཨ་ནི་བར་ནས་ཡར་འགོ་བཙུགས་ནས་འདི་འདྲ་འགྲོ་གི་ཡོད། ད་དེ་རིང་གི་ད་ལྟ་བརྙན་ཐུང་ཆུང་ཆུང་ཅིག་བཟོས་ནས་རང་ཚོ་ལ་ངོ་སྤྲོད་ཀྱི་ཆེད་དུ་རང་འདི་བྱས་པ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།